འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་ངའི་བི་ཌིའོ་འདི་ཡང་ད་ཡུ་ཊུབ་དང་འབྲེལ་བ་ཡོད་པའི་གི་ར། ཨ་ནི་སོ་སོ་སྒེར་གྱི་ཨ་ནི་དབུས་གཙང་གི་གང་ཟག་འོས་ཤོག་ཐོབ་ཐང་ཡོད་བསྡད་པའི་གི་ཨ་ནི་མི་གང་ཟག་ཅིག་གིས་ཨ་ནི་སེམས་པ་རྣམ་དག་གི་ར། ཨ་ནི་འོས་མི་10་ཅིག་གི་མིང་འདི་ཁྱེད་རང་ཚོ་ལ་ཡ་ཕུལ་དགོས་བསམ་སོང་། འདི་རྒྱུ་མཚན་དྲང་པོའི་ཐོག་ནས་ར། འདི་ནང་ལོགས་ལ་ཡ་སྔོན་ལ་གཙང་མ་བཟོས་ཅིག་ལས་འདི་ནང་ལོགས་ལ་མི་10་ནང་ལོགས་ནས་མི་རྐང་གཅིག་ཕར་ངོ་ཤེས་པ་མ་གཏོགས་ཚུར་ངོ་ཤེས་པ་ཅིག་མེད་ར། ཕར་ངོ་ཤེས་པ་དེ་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཕྱག་ལས་ཁོ་རང་ཚོ་གི་ཡ་གནང་པའི་རྐྱེན་གྱིས་ཨ་ནི་ངས་ཕར་ངོ་ཤེས་པ་ཞུས་ན་སྤྱིར་བཏང་ཡོངས་རྫོགས་ངོ་ཤེས་པ་ཅིག་རེད་མ་གཏོགས་ཅིག་གི་སྤྱིར་བཏང་སྒེར་གྱི་ངོ་ཤེས་པ་གང་མེད། ཚུར་ད་གང་ངས་100%ཐམ་པ་མི་ངས་10་ནང་ལོགས་ནས་གཅིག་གིས་ང་ངོ་ཤེས་པ་ཡོང་གི་རེད་བསམ་གྱི་མི་འདུག་ར། བྱས་ཙང་ད་རིང་གི་ངའི་འོས་ཤོག་གི་འོས་མི་འདི་སེམས་པ་རྣམ་དག་རང་གི་ར། ག་རེ་བསྐུར་བ་དེ་ལ་ཡ་མེན་རྒྱུ་མཚན་གཉིས་བཞག་པའི་ཐོག་ནས་གལ་ཆེ་ཤོས་གཉིས་དེ་ད་གཉིས་ཞུས་ན་གསུམ་ར། ག་རེ་རེད་ཟེར་ན། སོ་སོ་འོས་མི་10་འདི་ཉུང་མཐའ་ལ་ཡ་འཛིན་གྲྭ་12་ཐོན་པའི་སློབ་སྦྱོང་ཡོད་པ་ཅིག་ད་ཡིན་པ་ཅིག་ར། དེ་དེང་དུས་ཀྱི་ར། འཛིན་གྲྭ་12་ཐོན་པའི་ཨ་ནི་འོས་མི་གཅིག་ཡིན་པ་གཅིག་དང་། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ར། འདི་ནི་གཉིས་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་གང་ལྟར་མཚན་སྨད་ཞུ་མཁན་མ་ཡིན་པ་ར། འདི་གཅིག་པོ་མ་ཡིན་པའི་བོད་ཀྱི་རིག་གཞུང་རེད། བོད་ཀྱི་ཆོས་ལུགས་རེད། ད་ཆོས་ལུགས་ལ་ཡ་ཆོས་ཀྱི་ནང་ལོགས་ལ་ཡ་བྱེད་སྟངས་མང་པོ་ཅིག་ལ་ཡ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོ་སྒེར་འགྲོ་བྱས་ནས་ཀླད་པ་ཅིག་གི་དེང་དུས་ཀྱི་ཀླད་པ་འཁྱེར་བསྡད་མཁན་ཅིག་ཡིན་བསམ་གྱི་ཡོད་པའི་ཡོད་དེ། ཡིན་པ་ནས་ཀྱང་ཆོས་ཀྱི་ལུགས་སྲོལ་རྙིང་པ་ལ་ཡ་ཆེད་ལས་སྐྱེས་པ་མ་ཡིན་པ་དེ་འདྲས་ཅིག་གི་ག་རེ་ཟ། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་རེད་བ། གནས་ཆུང་གི་ཁོ་ད་ཅིག་གི་ཨིན་སི་ཊི་ཊུ་ཤན་ད་ག་རང་ལ་ཡ་ཆེད་ལས་སྐྱེས་ཙང་ངས་ཡིད་ཆེས་མེད་ལ་འདི་འདྲ་ང་སྒེར་ལ་ཡིད་ཆེས་གང་མེད། ཡིན་པ་ཡིན་ནའི་འདི་འདྲས་ཅིག་གི་མང་ཚོགས་ཀྱི་རྐུབ་བཀྱག་ཅིག་ནང་ལོགས་ལ་བསྡད་ནས་གཞུང་གི་རྐུབ་བཀྱག་ཅིག་ནང་ལོགས་ལ་བསྡད་ནས་ཡ་ད་ག་རང་ལ་ཡ་རིག་གཞུང་རྙིང་པ་དེ་ལ་ཡ་ཨ་ནི་ཆེད་ལས་སྐྱེས་དེ་ངས་དེ་འདྲས་མ་ཡིན་པ་རེད་བ། ལྷག་པར་དུ་གལ་ཆེ་ཤོས་ཅིག་བོད་གཞུང་ལ་ཡ་ཁ་གཏད་བཅར་མཁན་མ་ཡིན་པ་ཅིག་ད་བོད་གཞུང་ཞུ་དུས་ཙམ་པ་ལ་ངས་ད་ལྟའི་གནས་སྐབས་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལགས་ཀྱིས་འཛིན་པའི་གཞུང་ཅིག་རེད་བ། འདི་ཁོ་རང་སྒེར་ལ་ག་རེ་ལབ་ཀྱི་ཡོད་པ་ཡིན་ནའི་འདྲ། གང་ལྟར་མང་པོ་ཅིག་ཡོང་གི་འདུག་ང་ཚོ་གཞུང་ལ་བརྩི་གི་མེད། ང་ཚོ་དེབ་ལྗང་ཁུ་དངུལ་སྤྲད་ཀྱི་མེད། གཞུང་ཁོ་རང་དུ་ཡོད་མ་རེད། སྐབས་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་འདི་འདྲའི་རིགས་ལ་ཡ་གཞུང་ལ་ཁ་བཏང་ནས་ཨ་ནི་དེ་ཉིད་གང་ཟག་ཅིག་མ་ཡིན་པ་རེད་བ། ད་ངས་མི་སྒེར་གཅིག་ལ་ཁོ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ག་དུས་མང་པོ་ཅིག་སྒེར་ལ་ཡ་དཀའ་ངལ་ནོར་འཁྲུལ་སྟོན་དགོས་ཡ་དེ་དམངས་གཙོ་གི་འགྲོ་སྟངས་ཅིག་རེད། དེ་སྟོན་དགོས་ཀྱི་རེད་ར། འདི་གནས་སྐབས་ཡིན་ནའི་སྤེན་པ་ཚེ་རིང་ལགས་ཀྱི་གཞུང་རེད། དེ་ལ་ཡ་མི་སྒེར་གཅིག་ལ་ཡ་ཁོ་རང་གི་མ་འགྲིག་པ་དེ་སྟོན་དགོས་ཀྱི་རེད་ལ། སྟོན་པ་ལ་ང་གལ་ཞུ་ཡ་མེད་ཞུ་ཡ། ད་གང་ལྟར་དོན་ཚན་གཙོ་བོ་འདི་གསུམ་བཞག་པའི་སྒང་ནས་ད་རིང་ངེད་ཀྱི་འོས་ཤོག་གི་འོས་མི་10་ཅིག་ཁྱེད་རང་ཚོ་གཟིགས་གནང་དང་རོགས། ངས་དེ་བཞག་གི་ཡིན་འགྲོ། འདི་ནང་ལོགས་དཀོན་མཆོག་ངས་མགོ་ནས་ཞུ་གི་ཡོད། ད་ངེད་ཀྱི་ཕར་ངོ་ཤེས་པ་གང་ལྟར་ཡོངས་རྫོགས་ཅིག་གིས་ཁོ་རང་ཚོ་ཕྱག་ལས་དེ་སྤྱི་ཚོགས་ནང་ལོགས་ལ་རྐྱེན་པས་ངེད་ཀྱི་ཕར་ངོ་ཤེས་ཀྱི་ཡོད་མ་གཏོགས་ཅིག་གིས་སྒེར་དང་སྒེར་གྱི་ངས་ཕར་ངོ་ཤེས་པ་ཅི་ཡང་མེད། ལྷག་པར་དུ་ཁོ་རང་ཚོ་ད་ང་ངོ་ཤེས་ཀྱི་ཡོད་ཀྱི་མ། ང་གནས་ཡོད་པ་ཡི་ཁོ་རང་ཚོ་ཧ་གོ་གི་ཡོད་མ་རེད་བ། ཡིན་པ་ནས་སོ་སོ་གི་སེམས་པ་རྣམ་དག་གི་ཐོག་ནས་དེ་གཟིགས་ན། དེ་ལ་ངེད་ཀྱི་ཡང་མང་པོ་ཅིག་གིས་འགའ་ཤས་ཅིག་འདིའི་ནང་ལོགས་ལ་ཡང་མ་དགའ་བ་དེ་འདྲའི་ཡོད་མི་ཡོང་སྲིད་པ། དེ་ལ་ངས་རྒྱུ་མཚན་ག་རེ་དྲན་གྱི་ཡོད་ཟེར་ན། ངེད་ཀྱི་འོས་ཤོག་མི་10་འདི་ངའི་བསམ་ཚུལ་ལ་རེད་བ། འདི་འདྲའི་ཅིག་ད་མེད། ད་ག་རང་ཁོ་རང་ཚོ་10་རྐྱང་10་རེད་བ། ད་ངས་འདི་མདོ་སྟོད་དང་མདོ་སྨད་ལ་སྐད་ཞུ་གི་ཡོད་མ་རེད། ད་ཁོ་རང་ཚོ་10་ཅིག་བཞག་པ་ཡིན་ནའི་ཁོ་རང་ཚོ་རང་གི་གྲོས་ཚོགས་ཅིག་གང་ཚང་ཅིག་གཞུང་གི་ཁྲིམས་ཅིག་བཟོ་ཐུབ་ཡས་ཀྱི་ཡོད་པའི་གི་འདི་འདྲའི་གི་སོ་སོ་གི་རེ་རེ་བྱས་འདི་ནང་ལོགས་ལ་ཡ་གཞོན་སྐྱེས་ཡོད་པ། འདི་ནང་ལོགས་ལ་ཡ་བུད་མེད་ཡོད་པ། འདི་ནང་ལོགས་ལ་ཡ་དབུ་མའི་ལམ་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་པའི་ཐོག་ནས་ནམ་རྒྱུན་དུ་ཕྱག་ལས་གནང་དེ་ཡིན། འདི་ནང་ལོགས་ལ་ཡ་གཞོན་ནུ་གི་ལྟ་བ། ད་ལྟ་བ་དེ་གཞོན་ནུ་ལྟ་བ་ཟེར་ཞུ་ན་མི་འདུག་རང་བཙན་གྱི་ལྟ་བ་ཡོད་པ་རེད་བ། རང་བཙན་གྱི་ལྟ་བ་ཡོད་པ་འདི་ཡོད་པ། འདི་ནང་ལོགས་ལ་ཡ་བུད་མེད་ཡོད་པ། འདི་ནང་ལོགས་ལ་ཡ་སྐུ་ཞབས་ཡོད་པ། འདི་ནང་ལོགས་ལ་ཡ་ལོ་རྒན་པ་ཡོད་པ། འདི་ནང་ལོགས་ལ་ཡ་གསར་པ་ཡོད་པ། འདི་ནང་ལོགས་ལ་ཡ་རྙིང་པ་ཡོད་པ། འདི་ནང་ལོགས་ལ་ཡ་ཨ་ནི་སྔོན་མ་གི་ད་གནས་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་རེད་བ། འདི་རང་འཇགས་ཚུད་ཡོད་པ། ད་འདི་གང་ཚང་ཅིག་ངས་འདི་ནང་ལོགས་ལ་བླུགས་པ་བྱས་རེད་བ། གཙོ་བོ་གཞི་འདི་སློབ་སྦྱོང་འཛིན་གྲྭ་ཉུང་མཐའ་ལ་ཡ་དེང་དུས་ཀྱི་སློབ་སྦྱོང་འཛིན་གྲྭ་12་ཐོན་པའི་རེད་བ། གང་ཟག་ཅིག་ཡིན་པ། དེ་འདྲ་ཅིག་ངས་སྒྲོམ་གཞི་བཟོས་ཡོད་རེད། འདི་ནང་ལ་ཁྱེད་ཚོ་མང་པོ་ཅིག་གིས་ཡང་གཞོན་ནུ་གི་ལྟ་བ་འཁྱེར་དེ་ཡིན། མང་པོ་ཅིག་ལ་ཡང་སྣང་བ་མ་འགྲོ་བ་ཡོང་སྲིད་ཡོང་གི་རེད་བ། ད་རེས་ངེད་ཀྱིས་འདི་རྐང་བཙུགས་ནས་འདི་འདྲས་ཅིག་བཟོས་པ་ཡིན་ན་གྲོས་ཚོགས་ལ་ནི་ཨེ་འདྲས་ཅིག་དགོས་ཀྱི་མ་རེད་པས་བསམ་བློ་ཞིག་བཏང་ན་འདུག་ར། ད་ཚང་མ་ཅིག་དབུ་མའི་ལམ་རྐྱང་རྐྱང་ཅིག་ལྟ་བ་འཁྱེར་བསྡད་པ་ཅིག་ཕ་གི་ལ་གྲོས་ཚོགས་ནང་ལོགས་སླེབས་པ་ཡིན་ན་ད་ ཨ་ནི་གྲོས་ཚོགས་འཐུས་མི་མེད་པ་ཡིན་ནའི་འགྲིག་གི་འགྲོ་ཞིག་མ་རེད་དེ། དཔལ་ལྡན་སྲིད་སྐྱོང་མཆོག་ཨ་ད་སྤེན་པ་ཚེ་རིང་ལགས་ད་དབུ་མའི་ལམ་གྱི་རྒྱལ་སྲས་ག་རེ་ཟ་མང་པོ་ཞིག་གསུང་གི་འདུག་བ། འདི་གཅིག་པོ་ཁོ་རང་རང་གིས་ནི་ཁོ་རང་ལས་དྲག་ག་ཅིག་ཡོད་ཡ་ཡོད་མ་རེད་བ། ངས་གནས་སྐབས་སྐྱབས་མགོན་རིན་པོ་ཆེ་ཕར་ཕུད་པའི་ཐོག་ནས་ཟམ་གདོང་རིན་པོ་ཆེ་ཕར་ཕུད་པའི་ཐོག་ནས་དབུ་མའི་ལམ་སྒང་ལ་ཡ་བཤད་ཐུབ་མཁན་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལས་ངས་ཀྱི་མཐོང་མ་སོང་། དཀོན་མཆོག་མཐོང་མ་སོང་། བྱས་ཙང་ཁོ་རང་གཅིག་པོ་གིས་འགྲིག་གི་འདུག་བ། རེད་བ། ཨ་ནི་གཞན་པ་སྤྱི་འཐུས་མེད་ན་ཡང་འགྲིག་གི་འདུག་བ། ཡིན་པ་ཡིན་ན་ངས་ཀྱི་འདི་གྲོས་ཤོག་གི་སྒྲོམ་གཞི་འདི་བསམ་ཚུལ་འདྲ་མ་འདྲ་ཡོད་པ། ལྟ་བ་འདྲ་མ་འདྲ་ཡོད་པ། ལོ་ན་འདྲ་མ་འདྲ་ཡོད་པ། མི་གི་ཁུངས་འདྲ་མ་འདྲ་ནས་ཡོད་པ་ཅིག་ཡོད་པ་ཡིན་ན་གྲོས་བསྡུར་ལྷུག་པོ་ཡོང་གི་རེད་བ། འདི་བྱས་ངས་རང་བཙན་གྱི་ལྟ་བ་འཁྱེར་ཏེ་ངས་གཉིས་བཟོས་པ་བྱས་ན་ཡག་པོ་མ་རེད་བས། འདི་གིས་ང་ཚོ་གྲོས་བསྡུར་ཡག་པོ་ཡོང་གི་རེད་བ། ཨ་ཅོ་ཡང་ཕ་གའི་གཞོན་ནུ་རྐྱང་རྐྱང་ཡང་ལྟ་བ་རང་བཙན་འཁྱེར་ཏེ་བ་རྐྱང་རྐྱང་ཡོད་པ་ཡིན་ནའི་ཁོ་ཅིག་གི་དམངས་གཙོ་ནང་ལོགས་ལ་གལ་ཆེ་ཤོས་དེ་གྲོས་གླེང་རེད། གྲོས་གླེང་ཡོང་གི་མེད་པ་ཡིན་ན་ཕར་ཚུར་གཅིག་གིས་གཅིག་ལ་ཡ་ནོར་འཁྲུལ་ཞུ་དུས་གཅིག་གིས་རྐང་བཙུགས་ནས་ཀྱག་ཀྱག་བྱེད་ཡས་མ་ཡིན་པ་ནོར་འཁྲུལ་ཡོད་པ་དེ་ཟིན་པའི་ཐོག་ནས་འདི་ལ་གྲོས་བསྡུར་བྱུང་བ་ཡིན་ན་ངས་དེ་ང་རང་གི་བསམ་ཚུལ་ལ་ད་འབོར་ཤོག་བཤད་པ་གལ་མེད་ར། འདི་ངས་ཀྱི་ཞེ་པོ་ཅིག་བསམ་བློ་བཏང་ནས་ར། ཉི་མ་མང་པོ་འདི་ག་ལ་བསམ་བློ་བཏང་ནས་འདི་བླུགས་ན་འགྲིག་གི་ཡོད་ན་མེད་ན། འདི་ཅན་འཛིན་གྲྭ་12་ཉུང་མཐའ་ལ་ཐོན་པ་ངས་བསྐྱར་དུ་ཞུ་གི་ཡོད། ད་སློབ་སྦྱོང་ཡོད་པ་ཅིག་ཡིན་གཅིག་མིན་གཅིག་གོ་ཐུབ། ད་ཉུང་མཐའ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་ང་ཚོ་བོད་མི་འཛིན་གྲྭ་12་མ་ཐོན་པ་ཞིག་ད་ཡོང་གི་ཡོད་རེད་བསམ་གི་མི་འདུག་ར། འཛིན་གྲྭ་12་ཐོན་པ་ཅིག་ད་ང་ཚོ་ཡོད་མི་ཅིག་དགོས་ཀྱི་རེད་བ། འདི་ཅིག་གཙོ་བོ་བཞག་པའི་ཐོག་ནས་བོད་གཞུང་ལ་ཁ་བཏང་མཁན་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་མཁན་ལས་གལ་ཆེ། ང་བོད་གཞུང་ལ་ཁ་བཏང་མཁན་འདི་ཚོ་ངས་ཐུག་པ་འགྲོ་ཞིག་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་ཁ་བཏང་མཁན་འདི་ཁོ་རང་སྒེར་གྱི་སྡིག་པ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་འགན་གནོད་ཡ་ཡོད་མ་རེད། བོད་གཞུང་ལ་ཁ་བཏང་པ་ཡིན་ན་སྤྱི་ཚོགས་ང་ཚོ་སྐྱབས་མགོན་རིན་པོ་ཆེ་མ་འོངས་པ་ལ་ཡ་ལོ་130་གི་གཞུག་ལ་ཡ་ད་སྐུ་ཚེ་མ་བརྟན་པ་ཡིན་ན་གནས་ཀྱི་མ་རེད། བོད་གཞུང་གནས་དགོས་ཀྱི་རེད་བ། བྱས་ཙང་ང་བོད་གཞུང་ལ་ཁ་བཏང་མཁན་འདི་ང་རང་སྒེར་འགྲོ་བྱས་ན་ངས་མི་འདི་ཚོ་ལ་ངས་དངོས་གནས་ཀྱི་སྤྱི་ཚོགས་ལ་རེད་རྩ་དོན་ལ་གནོད་པ་ཅིག་ངས་སྒེར་གྱི་མཐོང་གི་འདུག་བྱས་ཙང་བསྐྱར་དུ་ཞུ་བའི་ཆེད་ལ་ངེད་ཀྱི་འོས་མི་དེ་ལ་ཡ་ཁྱེད་རང་ཚོ་མིག་བཙུམ་ནས་བླུགས་པ་ཡིན་ནའི་ངའི་བསམ་ཚུལ་ལ་ཡ་ཨ་ནི་ཁྱེད་རང་ཚོ་དངོས་གནས་འགྱོད་པ་མེད་པ་འདྲ་ཅིག་ཡིན་བསམ་གི་འདུག་ཁྱེད་རང་ཚོ་ཅིག་གཟིགས་ན་ད་ཡང་ཁྱེད་རང་ཚོ་ང་དབུ་མའི་ལམ་ལྟ་བ་འཁྱེར་བ་རྐྱང་རྐྱང་ཅིག་བླུགས་ཀྱི་ཡིན། ང་རང་ངོ་ཤེས་པ་རྐྱང་རྐྱང་ཅིག་བླུགས་ཀྱི་ཡིན་བསམ་ན་གིན་བསམ་གྱི་ཡོད་ན་ནི་རེད་བ། ངས་དེ་བཤད་ཐུབ་ཀྱི་མ་རེད། ཡང་ན་ང་མི་རྙིང་པ་རྐྱང་རྐྱང་ཅིག་བླུགས་ཀྱི་ཡིན། ཡང་ན་གཞོན་སྐྱེས་རྐྱང་རྐྱང་ཅིག་བླུགས་ཀྱི་ཡིན། ཡང་བུད་མེད་རྐྱང་རྐྱང་ཅིག་བླུགས་ཀྱི་ཡིན་ལབ་པ་ཡིན་ནའི། དེ་ངས་དེ་ལ་ཁྱེད་རང་ཚོ་མ་གཟིགས་ནའི་འགྲིག་གི་རེད། ཡིན་ན་དེ་སེམས་པ་རྣམ་དག་ཡིན་ད་རོ། སོ་སོ་གི་སོ་སོའི་ཆབ་སྲིད་ཀྱི་ལྟ་བ་ཡོད་རྒྱུ་ཡིན་ན་ངས་དེ་ཕལ་ཆེར་ཁས་ལེན་གྱི་མ་རེད། གལ་སྲིད་ཆབ་སྲིད་ཀྱི་ལྟ་བ་གང་མེད་པ་བྱས་རོ། སེམས་པའི་ནང་ལོགས་ལ་ག་དུས་ཡིན་ནའི་སྨོན་ལམ་བོད་གཞུང་ལ་ཡ་སྨོན་ལམ་གང་ལྟར་མི་ཡུལ་མི་ཡག་པོ་ཅིག་སླེབས་པ་ཤོག་བསམ་ནས་སྨོན་ལམ་བརྒྱབ་བསྡད་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཞེ་དྲག་གི་གྲོས་ཚོགས་ཀྱི་ནང་གི་འོས་མི་ཚོ་ངོ་ཤེས་ཀྱི་མེད་པ་ཡིན་ན་ངས་འདི་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་ཅིག་གཟིགས་གནང་། ད་དེ་ཞུ་གི་ལ་མཐའ་མ་ཞུ་ཡས་ཅིག་ལ་ངས་འདི་ནང་ལོགས་ལ་ཡ་མི་10་ཞུ་དུས་ཙམ་པ་ལ་ཡ་གྲངས་ཀ་བརྩིས་པ་ཡིན་ན་མི་དགུ་ལས་ཡོད་མ་རེད། ད་ཡང་ངས་བི་ཌི་ཡོ་བཟོ་དུས་གཟབ་གཟབ་བྱེད་དགོས་འདུག་བྱས་ཙང་མི་གཅིག་ཅིག་ངས་རྐང་བཙུགས་ནས་བཞག་ཡོད་རོ། འདི་ག་རེ་ཡིན་ནའི་ཡིན་སྲིད་པ་རེད། ད་ང་རང་ལ་ད་སེམས་པའི་ནང་ལོགས་ལ་ཡོད། མི་དེ་བླུགས་ཡིན་རོ། ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡང་འགའ་ཤས་ཅིག་གིས་ཁོ་གིས་ངའི་འོས་མི་བླུགས་མི་འདུག་འདི་ཡག་པོ་ཞུ་གི་ཡོད་རེད་དེ་ཁོ་བླུགས་མི་འདུག་བསམ་གྱི་ཡོད་པ་ན་འདི་གང་ལྟར་མི་གཅིག་ལྷག་པ་དེ་ཁྱེད་རང་ཚོ་ཁྱེད་རང་གི་ལ་ཡོད་ད། ཁྱེད་རང་རོ། ཁྱེད་རང་གི་འདོད་པ་ཡོད་པ་དེ་ང་དེ་བླུགས་ཡ་ཡིན་ད། ཁྱེད་རང་འདི་བླུགས་ཀྱི་རེད་བསམ་རོ། བྱས་ཙང་ང་མི་10་ནང་ལོགས་མི་དགུ་ལས་སྟོན་གྱི་མེད། མི་གཅིག་དེ་ང་སེམས་པའི་ནང་ལོགས་ལ་ཡོད། ང་བླུགས་ཀྱི་ཡིན། ང་རང་འགྲོ་བྱས་ན་ད་ག་རང་བླུགས་ཀྱི་ཡིན། ངའི་ནང་མི་ད་ག་རང་འགྲོ་བྱས་ངས་ཁོ་རང་ཚོ་ལ་ཡ་བླུགས་རོགས་བྱེད་ཞུ་ཡ་ཡིན་རོ། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།